Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་ཞེས་པའི་ལས་རིམ་འདི་ཉིད་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་གི་གཞུང་ཚབ་ཀྱིས་བོད་མིའི་ཆོས་དད་རང་དབང་སྲུང་སྐྱོབ་དང་ད་ག་ནང་བཞིན་ཆོས་ཕྱོགས་ཀྱི་དབུ་ཁྲིད་ངོས་འཛིན་གྱི་བརྒྱུད་རིམ་འདི་ལ་རྒྱབ་སྐྱོར་ཡོད་ཅེས་གསུངས་པ་འདི་ལ་རྒྱ་ནག་གིས་ངོ་རྒོལ་དྲག་པོ་བྱས་པའི་གནས་ཚུལ་དང་། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་དུ་བོད་མིའི་ཟློས་གར་ཚོགས་པའི་ཚོགས་ཁང་གསར་པར་རབ་གནས་དང་ད་ག་ནང་བཞིན་མང་ཚོགས་ལ་བཀའ་སློབ་གནང་བའི་གནས་ཚུལ་སྙིང་བསྡུས་དང་། ཨ་མི་རི་ཀའི་དམིགས་བསལ་དཔུང་སྡེ་ཡིས་འཇིགས་སྐུལ་རིང་ལུགས་ཀྱི་སྒྲིག་འཛུགས་ཀྱི་འགོ་ཁྲིད་ཨ་བུ་བྷ་ཀར་ཨལ་བྷག་དཱ་དི་བསད་པའི་གནས་ཚུལ་དང་དེའི་མཇུག་འབྲས་སོགས་ཀྱི་སྐོར་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་གི་དམིགས་བསལ་གཞུང་ཚབ་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས་གནང་སྟེ། ཨ་མི་རི་ཀས་བོད་མིའི་ཆོས་དད་རང་དབང་སྲུང་སྐྱོབ་དང་ད་ག་ནང་བཞིན་སྐུའི་ཡང་སྲིད་ངོས་འཛིན་གྱི་བརྒྱུད་རིམ་དེ་ལ་རྒྱབ་སྐྱོར་གནང་གི་ཡོད་ཅེས་གསུངས་པ་འདི་ལ་རྒྱ་ནག་གིས་འཕྲལ་དུ་བརྡ་ལན་དྲག་པོ་བྱས་ཏེ། ཨ་མི་རི་ཀའི་གཞུང་འབྲེལ་མི་སྣ་ཁག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཀྱི་འབྲེལ་བ་དེ་དག་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་ཅེས་བརྗོད་ཡོད་པ་རེད། ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་ནས་མི་ལོ་60་འཁོར་བའི་དུས་དྲན་གྱི་མཛད་སྒོ་འདི་ལ་སྐུ་མགྲོན་གཙོ་བོར་གདན་ཞུ་གནང་བ། ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་གི་དམིགས་བསལ་གཞུང་ཚབ་པ་སྐུ་ཞབས་སེམ་ཨེལ་ཌི་བྷྲོན་བྷེག་གིས་རེས་གཟའ་ཟླ་བའི་ཉིན་མོ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུས་གནང་སྟེ། དེ་སྔ་ཨ་མི་རི་ཀའི་སྲིད་འཛིན་ཧྥ་རན་ཀླིན་རོ་སི་ཝེལ་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕྱག་རྟགས་ཤིག་ཕུལ་གནང་པ་ནས་བཟུང་ཨ་མི་རི་ཀ་དང་བོད་ཀྱི་དབར་ལ་འབྲེལ་བ་བྱུང་ཡོད་ཚུལ་གྱི་གནས་ཚུལ་ཁག་དྲན་གསོ་གནང་བ་དང་འབྲེལ། ཨ་མི་རི་ཀས་འཛམ་གླིང་གི་ནང་ལ་ཞི་བདེ་དང་འགྲོ་བ་མིའི་གཞི་རྩའི་རང་དབང་ཐོབ་ཐང་སྲུང་སྐྱོབ་བྱ་རྒྱུ་དེ་གལ་ཆེར་ངོས་འཛིན་གནང་གི་ཡོད་ཅེས་གསུངས་ཡོད་པ་རེད། སྐུ་ཞབས་བྷྲོན་བྷེག་གིས་༸གོང་ས་ཏཱ་ལའི་བླ་མ་མཆོག་གི་གནས་སྟངས་དཀའ་ངལ་ཅན་གྱི་ནང་ལ་རང་གི་མི་མང་རྣམས་ཀྱི་མགོན་སྐྱབས་ལམ་སྟོན་གྱི་རླབས་ཆེན་དབུ་ཁྲིད་གནང་བཞིན་པ་འདི་ནི་འཛམ་གླིང་སྤྱི་ལ་སེམས་ཁུར་གྱི་མིག་དཔེ་བཟང་པོ་ཞིག་རེད་ཅེས་གསུངས་ཏེ། ཨ་མི་རི་ཀའི་སྲིད་གཞུང་རིམ་པས་བོད་མི་མང་གི་བདེ་དོན་དང་བོད་མིས་གདོང་ལེན་བྱེད་བཞིན་པའི་འཐབ་རྩོད་འདི་དག་ལ་དུས་རྟག་ཏུ་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། སྐུ་ཞབས་བྷྲོན་བྷེག་གིས་གསུངས་དོན། As a representative of the international community, the United States is deeply concerned about the ཨ་མི་རི་ཀ་ནི་རྒྱལ་སྤྱིའི་སྡེ་ཚོགས་ཀྱི་འཐུས་མི་ཞིག་ཡིན་པའི་ཆ་ནས། རྒྱ་ནག་སྲིད་གཞུང་གིས་མི་མང་གི་ཆོས་དད་རང་དབང་གི་ཐོག་ལ་དམ་དྲག་རྒྱ་ཁྱབ་ཏུ་བྱེད་བཞིན་པ་འདི་ལ། ང་ཚོ་ཨ་མི་རི་ཀས་བློ་འཚབ་ཆེན་པོ་བྱེད་བཞིན་འདུག་རྒྱ་ནག་སྲིད་གཞུང་གིས་བོད་མི་གཙོས་པའི་ཁ་ཛག་དང་ཡུ་གུར་བ་སོགས་མི་མང་ཚང་མའི་གཞི་རྩའི་རང་དབང་དང་འགྲོ་བ་མིའི་ཐོབ་ཐང་དེ་དག་སྲུང་སྐྱོབ་བྱེད་དགོས་པའི་རེ་སྐུལ་བྱེད་ཀྱི་ཡོད། སྐུ་ཞབས་སེམ་བྷྲོན་བྷེག་གིས་རྒྱ་ནག་གིས་བོད་ཀྱི་ནང་ལ་ཆོས་ཕྱོགས་ཀྱི་དབུ་ཁྲིད་མི་སྣ་རིམ་བྱོན་དང་འབྲེལ་བའི་སྲོལ་རྒྱུན་གྱི་ནང་ལ་ཐེ་གཏོགས་བྱས་ཏེ། དམིགས་བསལ་1995་ལོ་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པའི་ཡང་སྲིད་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་6་གི་སྐབས་སུ་བཙན་ཁྲིད་བྱས་ཏེ། ད་བར་གར་སོང་ཆ་མེད་གྱུར་ནས། ད་ཆ་ཁོང་གི་སྐོར་དངོས་ཡོད་གནས་ཚུལ་བདེན་པ་ཇི་ཡིན་འཛམ་གླིང་ཡོངས་ལ་ཕྱིར་བསྒྲགས་བྱེད་དགོས་ཞེས་གསུངས་ཡོད་པ་རེད། སྐུ་ཞབས་སེམ་བྷྲོན་བྷེག་གིས། As a representative of the international community, the United States is deeply concerned about བོད་མི་ཚོས་རང་མོས་ཀྱི་ཆོས་ཕྱོགས་ཀྱི་དབུ་ཁྲིད་ལ་དད་མོས་བྱེད་རྒྱུའི་ཐོབ་ཐང་ཐེ་བའི་ལོ་རྒྱུས་ལྡན་པའི་སྲོལ་བཟང་ལམ་ལུགས་དེ་དག་སྲུང་སྐྱོབ་བྱེད་ཐབས་དེར་ང་ཚོ་ཨ་མི་རི་ཀས་རྒྱབ་སྐྱོར་བྱེད་ཀྱི་ཡོད། ཉེ་ཆར་ཟླ་བ་འདིའི་འགོ་སྟོད་དུ་བཙན་བྱོལ་བོད་མིའི་བསྟི་གནས་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་མི་མང་གི་དམིགས་བསལ་ཚོགས་ཆེན་ཐེངས་གསུམ་པའི་མཇུག་བསྡོམས་གསལ་བསྒྲགས་ཀྱི་ནང་ལ། ཇི་སྲིད་བོད་ཁ་བ་ཅན་གྱི་འགྲོ་བ་ནམ་གནས་ཀྱི་བར་དུ་བསྟན་འགྲོའི་ཕན་བདེའི་སླད་ལ་རྒྱལ་བའི་ཡང་སྲིད་མུ་མཐུད་ནས་ངེས་ཕེབས་ཡོང་བའི་གསོལ་འདེབས་དང་། དེ་བཞིན་རྒྱ་ནག་སྲིད་གཞུང་གིས་བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་ངོས་འཛིན་བྱེད་ཕྱོགས་ཀྱི་བརྒྱུད་རིམ་ནང་ལ་ཐེ་གཏོགས་ཀྱི་སྲིད་བྱུས་དེ་ལ་མཐའ་གཅིག་ཏུ་ངོ་རྒོལ་དང་འབྲེལ། སྐུའི་ཡང་སྲིད་ངོས་འཛིན་མཛད་ཕྱོགས་དེ་ནི་༸གོང་ས་ཏཱ་ལའི་བླ་མ་མཆོག་སྐུ་ཉིད་ཀྱི་སྐུ་དབང་ཞིག་ཡིན་པ་ལས། རྒྱ་ནག་དམར་ཤོག་དང་སྲིད་གཞུང་སོགས་སུ་ཞིག་གིས་ཀྱང་ཐེ་གཏོགས་བྱས་མི་ཆོག་ཅེས་གྲོས་ཆོད་གཏན་འབེབས་བྱས་ཡོད་པ་རེད། ད་རེས་སྐུ་ཞབས་སེམ་བྷྲོན་བྷེག་གིས་ཀྱང་བཙན་བྱོལ་བོད་མིའི་ཚོགས་ཆེན་ཐེངས་གསུམ་པའི་གྲོས་ཆོད་འདི་ལ་ཨ་མི་རི་ཀས་རྒྱབ་སྐྱོར་ཡོད་ཅེས་དང་། རྒྱ་ནག་སྲིད་གཞུང་གི་ཐེ་གཏོགས་བྱེད་ཚུལ་འདི་ལ་ངོས་ལེན་མེད་ཅེས་ནན་བརྗོད་གནང་ཡོད་པ་རེད། སྐུ་ཞབས་སེམ་བྷྲོན་བྷེག་གིས། Let me be clear. The United States shares that view. ངས་ད་རེས་ཁ་གསལ་ནན་བརྗོད་བྱེད་རྒྱུར། ཨ་མི་རི་ཀས་བོད་མིའི་ལངས་ཕྱོགས་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། མི་སྡེ་སྤྱི་ཚོགས་ཡོངས་དང་འདྲ་མཚུངས་བོད་མི་ཚོས་ཀྱང་ཕྱིའི་སྲིད་གཞུང་གི་ཐེ་གཏོགས་མེད་པར་རང་དབང་གི་ཐོག་ནས་རང་གི་ཆོས་དད་ཉམས་ལེན་དང་ཆོས་ཕྱོགས་ཀྱི་དབུ་ཁྲིད་ངོས་འཛིན་བྱེད་རྒྱུའི་ཐོབ་ཐང་ཡོད་རེད། ༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐུའི་ཡང་སྲིད་ངོས་འཛིན་གྱི་བརྒྱུད་རིམ་ལ་གནོད་སྐྱོན་དོ་ཕོག་གཏོང་ཐབས་འདི་ཡིས་བོད་མི་རྣམས་གཅིག་པུ་མ་ཡིན་པར་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་རྗེས་འཇུག་ཡོངས་ཀྱི་ཐོག་ལ་ཤུགས་རྐྱེན་ཡོང་རྒྱུ་ཡིན་པར་བརྟེན། རྒྱལ་སྤྱིའི་སྡེ་ཚོགས་ཀྱིས་བོད་མིའི་རྒྱབ་ཏུ་ལངས་དགོས་ཞེས་གསུངས་ཡོད་པ་རེད། འོན་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་གི་དམིགས་བསལ་གཞུང་ཚབ་པ་སྐུ་ཞབས་སེམ་བྷྲོན་བྷེག་རྣམ་གཉིས་ཀྱི་དབར་ལ་མཇལ་འཕྲད་འདིའི་རྗེས་སུ་ཁ་སང་གཟའ་མིག་དམར་གྱི་ཉིན་མོ་རྒྱ་ནག་སྲིད་གཞུང་གིས་༸གོང་ས་ཏཱ་ལའི་བླ་མ་མཆོག་དང་ཁོང་གི་རྗེས་འཛིན་པ་ཚོ་དང་མཉམ་དུ་རྒྱལ་ཁབ་གང་འདྲ་ཞིག་གི་གཞུང་འབྲེལ་མི་སྣ་ཁག་གི་དབར་ལ་འབྲེལ་བ་དེ་དག་ལ་རྒྱ་ནག་གིས་ངོ་རྒོལ་མཐའ་གཅིག་ཏུ་བྱེད་ཀྱི་ཡོད་ཅེས་ཁོང་ཁྲོའི་བརྡ་ལན་ཞིག་བྱས་ཡོད་པ་རེད། 达赖喇嘛活佛转世系统已经有几百年的历史。རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་ཨ་མི་རི་ཀའི་གཞུང་འབྲེལ་མི་སྣའི་སྤྱོད་ཚུལ་འདི་ནི་ཨ་མི་རི་ཀའི་སྲིད་གཞུང་གིས་བོད་དེ་རྒྱ་ནག་གི་ཆ་ཤས་ལ་ངོས་འཛིན་དང་བོད་མིའི་རང་བཙན་ལས་འགུལ་ལ་རྒྱབ་སྐྱོར་བྱེད་རྒྱུ་མིན་པའི་ཁས་ལེན་དེ་དག་དང་ཡོངས་སུ་རྒྱབ་འགལ་རེད་ཅེས་སྐྱོན་བརྗོད་བྱས་ཡོད་པ་རེད། བཙན་བྱོལ་དུ་བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་ནས་མི་ལོ་60་ཐམ་པ་འཁོར་བའི་དུས་དྲན་གྱི་མཛད་སྒོ་འདིའི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་དང་། ད་ག་ནང་བཞིན་མགོན་པོ་མཆོག་ལ་བསྟོད་གླུ་འབུལ་གནང་མཛད་པའི་རྗེས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་གླུ་གར་རིག་རྩལ་ཁང་ཞེས་པའི་ཆེས་དེང་རབས་ཅན་གྱི་ཚོགས་ཁང་གསར་པ་དེ་ལ་རབ་གནས་དང་མང་ཚོགས་ལ་བཀའ་སློབ་གནང་བའི་གནས་ཚུལ་ཅིག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་བ་དེ་གཟིགས་རོགས་གནང་། འདི་ལོ་བོད་ཀྱི་ཟློས་གར་ཚོགས་པ་དེ་བཞིན་བཙན་བྱོལ་ནང་དབུ་བརྙེས་ནས་ལོ་ངོ་60་འཁོར་བའི་དུས་ཆེན་གྱི་མཛད་སྒོའི་སར། བོད་ཀྱི་ཟློས་གར་ཚོགས་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་ཤིག་དང་བསྟོད་གླུ་ཞིག་འབུལ་ལམ་ཞུས་སོང་། མགོན་པོ་གང་ཉིད་ནས་ཐུགས་བརྩེ་བ་ཆེན་པོས་ཉེ་ཆར་གསར་སྐྲུན་ཞུས་པའི་དེང་དུས་གནས་ཚད་ལྡན་པའི་ཚོགས་ཁང་གསར་པ་བོད་ཀྱི་གར་གླུའི་རིག་རྩལ་ཁང་ཅེས་པ་དེར་རབ་གནས་བཀའ་དྲིན་ཆེ་གནང་མཛད་སོང་། བོད་མིའི་སྒྲིག་འཛུགས་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་ཕྱི་ནང་གི་སྐུ་མགྲོན་དེ་བཞིན་ཟློས་གར་དགེ་ལས་སློབ་ཕྲུག་ལས་ཟུར་བཅས་པ་ཚང་འཛོམས་སར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ཟློས་གར་ཚོགས་པ་དེ་ཡི་དེ་ཚུགས་ནས་ཨ་འདི་བར་དུ་ཧུར་ཐག་བྱས་པ་རེད། ད་ང་ཚོ་མི་རིགས་གཅིག་གི་འཐབ་རྩོད་ཡིན་དུས་ཙང་ནས་མི་རབས་བརྗེ་འགྲོ་གི་ཡོད་རེད་དེ། འཐབ་རྩོད་ཀྱི་རྒྱུན་འདི་མུ་མཐུད་ནས་ང་ཚོ་འཁྱེར་བསྡད་ཀྱི་ཡོད་རེད། ཤེས་སོང་། ཟློས་གར་ཚོགས་པ་ཆ་བཞག་ན་འགོ་སྟོད་ཀྱི་ཟློས་གར་ཚོགས་པ་བཙུགས་པའི་སྐབས་དུས་ཀྱི་ད་མི་རབས་འདི་ག་རུ་རྫོགས་ཚར་རེད། ད་ཁྱེད་རང་ཚོ་མི་རབས་རྗེས་མ་དེ་དེ་གི་མུ་མཐུད་ནས་ཞུ་གི་ཟིན་བྱས་ད་བྱས་བསྡད་པ་དེ་ཐུགས་རྗེ་ཆེ་ཟེར་གྱི་ཡིན། གཞན་ཡང་མགོན་པོ་གང་ཉིད་ནས་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་སུ་བོད་ལ་ཡི་གེ་གསར་བཟོ་དང་། དེ་རྗེས་མཁན་སློབ་ཆོས་གསུམ་གྱི་སྐུ་དུས་ནས་དར་སྤེལ་བྱུང་བའི་བོད་བརྒྱུད་ནང་བསྟན་དེ་ད་ལྟའི་གནས་སྐབས་སུ་ཚན་རིག་པས་ཀྱང་ཐུགས་སྣང་གནང་ས་ཞིག་ཆགས་བཞིན་ཡོད་པ་དག་ང་ཚོའི་མེས་པོ་ཚོའི་བཀའ་དྲིན་ལ་བརྟེན་ནས་ཡིན་སྐོར་བཀའ་གནང་བ་དང་ཆབས་ཅིག། ང་ཚོ་བཙན་བྱོལ་ལ་སླེབས་པ་དེ་ཡིན་དེ་གི་ཆོས་རྒྱལ་ཚོའི་སྐབས་ནས་བཟུང་བ་ཅིག་གི་བོད་མི་རིགས་ཀྱི་རླབས་ཆེན་གྱི་སྙིང་སྟོབས་དེ་འཁྱེར། རིག་གཞུང་གཏིང་ཟབ་དེ་འཁྱེར་ནས་དུས་ད་ལྟ་བར་དུ་ང་ཚོས་ད་བོད་ཟེར་ཡ་དེ་ཡལ་ཡ་མེད་བསྡད་པ་ཅིག་གི་འོ་ད་འདུག་བསྡད་པ་རེད། ད་དེའི་རྐྱེན་པས་ག་ས་ག་ལ་ཤུགས་རྐྱེན་སླེབས་ཡ་ཅིག་དང་རྒྱ་ནག་ལ་ཡིན་ནའི་ད་ཤུགས་རྐྱེན་སླེབས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། ཟེར་འདི་ང་ཚོ་བོད་མི་རིགས་ཀྱི་དངོས་གནས་ཅིག་གཟི་བརྗིད་རེད་ལ། ང་ཚོ་བཙན་བྱོལ་ལ་ཡོད་མཁན་ཚོས་ཚང་མས་ཅིག་ཧུར་ཐག་མ་ཐག་བྱས་པའི་ད་འབྲས་བུ་རེད། ཨ་ནི་ཅིག་ད་ངས་མགོ་རུ་ཁྲིད་ཁ་བྱས། ཨ་ནི་གཙོ་བོ་མི་མང་གི་ད་སེམས་ཤུགས་ཀྱི་ཐོག་ནས་ཧུར་ཐག་མ་ཐག་བྱས་པ་འདི་གི་འབྲས་བུ་རེད། ཟེར་དེ་འདྲ་ཡིན་དུས་ཙང་ནས་ད་རེས་གོ་སྐབས་འདི་ཟིན་ནས། གཙོ་ཆེན་གཞིས་ལུས་རྒྱ་ཆེ་མི་མང་གི་སྙིང་སྟོབས་ལྷག་བསམ། ད་ག་ནང་བཞིན་ང་ཚོ་བཙན་བྱོལ་ཡོད་མཁན་བོད་པ་ཚོས་དངོས་གནས་ཅིག་གི་ལྷག་བསམ་སྙིང་སྟོབས་ཞུམ་པ་མེད་པ་བྱས་ནས་བསྡད་པ་དེ་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། མཛད་སྒོའི་མཐའ་དོན་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་ཚོའི་སེམས་ཤུགས་ནམ་ཡང་ཆག་རྒྱུ་མེད་པའི་ལམ་སྟོན་འདི་ལྟར་ཞིག་ཀྱང་སྩལ་གནང་མཛད་སོང་། རྒྱ་གུང་ཁྲན་ཏང་དང་ང་ཚོ་འཐབ་རྩོད་བྱེད་བསྡད་ཡ་དེ། ང་ཚོའི་འཐབ་རྩོད་བྱེད་ཡ་གི་ནུས་པ་དེ་བདེན་པ་ལ་བརྟེན་བསྡད་ཡོད་རེད། རྒྱ་གུང་ཁྲན་ཏང་གི་གོ་མཚོན་ལ་བརྟེན་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་འཛམ་བུ་གླིང་གི་ལོ་རྒྱུས་ཁོ་རང་ལྟོས་དང་། ཅིག་གི་གོ་མཚོན་གྱི་འོག་ནས་མནན་བཞག་པ་དེ་ནམ་ཕུགས་ཁུངས་འཁྱོལ་ཡོད་མ་རེད། བདེན་པའི་ནུས་པ་དེ་ག་དུས་ཡིན་གསལ་བསྡད་ཀྱི་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ང་ཚོ་དཔུང་སྟོབས་ཀྱི་ཆ་ནས་རྒྱ་ལ་ཁ་གཏད་བྱ་ཡོད་མ་རེད་དེ། ཡིན་ནའི་ང་ཚོ་བདེན་པའི་ནུས་པ་དེ་གིས་ཏན་ཏན་ང་ཚོ་བདེན་པའི་རྩ་གསལ་ཐུབ་ཡ་ཅིག་གི་ཏན་ཏན་ཡོད་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོག་གི་སེམས་ཤུགས་མ་ཆག་པ་བྱས། ཨ་ནི་ཧུར་ཐག་བྱེད་རོགས་གྱིས། གཞན་ཡང་བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་ངག་དབང་ཡོན་ཏན་ལགས་ཀྱིས་ཚོགས་པའི་ལས་བསྡོམས་དང་། ཨ་མྱེས་རྨ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་གི་འགན་འཛིན་མཁས་དབང་བཀྲ་ཤིས་ཚེ་རིང་ལགས་ཀྱིས་རྒྱལ་སྤྱིའི་བོད་ཀྱི་ཟློས་གར་སྒྱུ་རྩལ་གྱི་བགྲོ་གླེང་ཚོགས་ཆེན་ཐེངས་དང་པོའི་ངོ་སྤྲོད། དེ་བཞིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་གསུང་བཤད་བྱས་པ་གནང་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་ཨ་ནི་ཟློས་གར་གྱི་དབུ་འབྱེད་མཛད་སྒོ་དེ་གྲུབ་པའི་རྗེས། མཁས་པ་རྣམས་ལྷན་འཛོམས་ཀྱིས་རྒྱལ་སྤྱིའི་བོད་ཀྱི་ཟློས་གར་སྒྱུ་རྩལ་གྱི་ཚོགས་ཆེན་ཐེངས་དང་པོ་དེ་མུ་མཐུད་བསྐྱངས་གནང་རྒྱུ་དང་། ད་ག་ནང་བཞིན་ཟློས་གར་གྱི་ལས་ཟུར་རྣམ་པ་ལྷན་འཛོམས་ཀྱིས་ཟློས་གར་ཡར་རྒྱས་སྤྱི་དང་བྱེ་བྲག་ཏུ་བོད་པའི་རིག་གནས་དེ་ཨ་ནི་རྒྱུན་གནས་ཐུབ་པའི་ཐོག་ལ་ཡང་བཞུགས་མོལ་གྱི་ཚོགས་འདུ་བཅས་པ་གནང་རྒྱུ་རེད་འདུག། ད་ལྟ་གོང་དུ་གསན་པ་ལྟར་བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་ནས་ལོ་ངོ་60་འཁོར་བའི་དུས་དྲན་གྱི་མཛད་སྒོའི་ཆ་ཤས་སུ། ཟློས་གར་ཚོགས་པའི་ཚོགས་ཁང་གསར་པ་འདི་ནང་ལ་རྒྱལ་སྤྱིའི་བོད་ཀྱི་ཟློས་གར་སྒྱུ་རྩལ་གྱི་ཞིབ་འཇུག་བགྲོ་གླེང་ཐེངས་དང་པོ་འདི་ཚོགས་གནང་ཡོད་པའི་སྐོར་ལ་འདི་གའི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་བའི་གནས་ཚུལ་འདི་གཟིགས་རོགས་གནང་། བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་ནས་ལོ་ངོ་60་འཁོར་བའི་དུས་ཆེན་དང་བསྟུན། རྒྱལ་སྤྱིའི་བོད་ཀྱི་ཟློས་གར་སྒྱུ་རྩལ་ཞིབ་འཇུག་བགྲོ་གླེང་ཚོགས་ཆེན་ཐེངས་དང་པོ་བསྐོང་ཚོགས་གནང་སོང་། བོད་མི་རྣམས་རྒྱ་བལ་འབྲུག་གསུམ་དང་འབྲས་ལྗོངས་བཅས་པའི་ནང་བཙན་བྱོལ་དུ་འབྱོར་རྗེས། ཤེས་ཡོན་གྱི་ཚོགས་སྡེ་དང་པོ་ཤེས་རིག་ཟློས་གར་ཚོགས་པ་ཞེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་བཞིན་ཕྱི་ལོ་1959་ལོའི་སྤྱི་ཟླ་8་པའི་ཚེས་11་ཉིན། རྒྱ་གར་བྱང་ཤར་ཀ་ལོན་སྦུག་ཏུ་གསར་འཛུགས་ཞུས་པ་ནས། འདི་ལོ་བོད་ཀྱི་ཟློས་གར་ཚོགས་པ་དེ་བཞིན་ལོ་ངོ་60་འཁོར་བའི་དུས་ཆེན་དང་བསྟུན། དེ་རིང་ནས་ཉིན་གྲངས་གསུམ་རིང་བོད་ཀྱི་ཟློས་གར་དུ་ད་བར་ཟློས་གར་ཚོགས་པའི་ནང་སློབ་གཉེར་དང་འགན་འཁུར། དེ་བཞིན་ཕྱག་ལས་གནང་མཁན་གྱི་མི་སྣ་དང་། བོད་ཀྱི་ཟློས་གར་སྒྱུ་རྩལ་ཐོག་གི་ཕྱི་ནང་གི་མཁས་པ་20་ལྷག་ལྷན་འཛོམས་ཀྱིས། བོད་ཀྱི་ཟློས་གར་སྒྱུ་རྩལ་ཞིབ་འཇུག་གི་བགྲོ་གླེང་ཚོགས་ཆེན་ཐེངས་དང་པོ་སྐོང་ཚོགས་གནང་བཞིན་ཡོད་པ་དང་། འདིའི་སྐོར་ཚོགས་ཆེན་གོ་སྒྲིག་གནང་མཁན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་ངོ་སྤྲོད་གནང་གསལ། གཙོ་སྐྱོང་གནང་མཁན་དེ་ཨ་ནི་མཁས་དབང་ད་ལྟ་ཇོ་སྲས་བཀྲ་ཤིས་ལགས་རེད། ཨ་ནི་འདི་དེ་ང་ཚོའི་གི་ཟློས་གར་གྱི་ཨ་ནི་ལོ་60་འཁོར་བའི་གི་དུས་ཆེན་སྲུང་བརྩི་ཞུ་བའི་གི་ལེ་ཚན་གཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ཨ་ནི་གཙོ་བོ་དེ་བོད་ཀྱི་ཟློས་གར་སྒྱུ་རྩལ་ནང་ལོགས་ད་རིམ་པ་མང་པོ་ཡོད་རེད་བ། དེ་ནང་ལོགས་ནས་ཨ་ནི་སོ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 འི་གི་སྦྱངས་པ་ཡོད་པའི་གི་དེའི་སྒང་ལ་ཉམས་ཞིབ་གནང་ཡ་དང་། དེའི་སྒང་ལ་ཉམས་ཞིབ་གནང་བ་དེའི་སྒང་ལ་ཨ་ནི་ད་ལྟ་བརྗོད་གཞི་སོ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 འི་གི་དེ་མར་སྒྲོག་སྦྱང་གནང་ཡ་ཨེ་འདྲ་གི་ལེ་ཚན་ཞིག་བསྒྲིགས་ཡོད་རེད་ཞུ་ཡ་ཡིན། ཕྱི་ནང་གི་སྐུ་མགྲོན་རྣམས་ཚང་འཛོམས་སར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བཀའ་སློབ་གནང་བའི་སྐབས། རྒྱལ་སྤྱིའི་བོད་ཀྱི་ཟློས་གར་སྒྱུ་རྩལ་ཞིབ་འཇུག་བགྲོ་གླེང་ཐོག་མ་དེ། རྒྱལ་སྤྱིའི་སྤྱི་ཚོགས་ལ་བོད་པའི་ཟློས་གར་དང་ལྷ་མོ་རྣམས་ལྟ་ན་སྡུག་པ་ཞིག་དང་རྣ་བར་སྙན་པོ་གཅིག་པུ་མིན་པར། ད་ལན་གྱི་ཚོགས་ཆེན་འདིའི་ཐོག་བོད་མི་དང་རྒྱལ་སྤྱིའི་ས་ཁུལ་འདྲ་མིན་ནས་ཕེབས་པའི་མཁས་པ་ཚོས། བོད་པའི་ཟློས་གར་གྱི་སྒྱུ་རྩལ་སྐོར་གསུང་བཤད་གནང་བ་དག་ཕྱོགས་སྒྲིག་གིས། མ་འོངས་པར་བོད་པའི་ཟློས་གར་གྱི་རིག་གནས་ཐོག་གཏིང་ཟབ་མཁྱེན་རྟོགས་ཡོད་མཁན་སུས་ཀྱང་གཏུགས་ས་ཞིག་ཆགས་པའི་ཐུགས་རེ་གནང་བཞིན་ཡོད་ཅེས་གསུངས་སོང་ལ། དེ་རིང་དབུ་འབྱེད་ཀྱི་མཛད་སྒོའི་མགྲོན་གྱི་གཙོ་བོར་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་དབུ་འཛིན་ནམ། US Ambassador at Large for International Religious Freedom སྐུ་ཞབས་Samuel Dale Brownback ལགས་ཆེད་ཕེབས་གནང་སོང་བ་དང་། ད་ལན་གྱི་དུས་ཆེན་ལ་ཨ་རི་ནས་ཕེབས་པའི་ཚེ་དབང་གྲགས་པ་ལགས་ནི། ཐོག་མ་ཀ་ལོན་སྦུག་ཏུ་ཟློས་གར་གསར་འཛུགས་གནང་བའི་སྐབས་ནས་ཡོད་པ་ཞིག་རེད་འདུག་པ་དང་། སྐུ་ཉིད་ཁམས་རྟའུ་ནས་ཕེབས་པའི་སྐབས་གཞས་ཞབས་བྲོ་གང་ཡང་མཁྱེན་གྱི་མེད་ཅེས་གསུངས་སོང་ལ། སྐབས་དེའི་གནས་སྟངས་ལ་ཁོང་གིས་དྲན་གསོ་གནང་བ་ཞིག་གསན་རོགས་གནང་། ཨ་ནི་ཀ་ལོན་སྦུག་ལ་འབྱོར་བ་ག་འདི་ད་གང་ག་ལོ་བོད་དེ་སོ་སོ་ལུང་པ་གསར་པ་བྱས་ནས་སླེབས་པའི་སོང་ཙང་བྱས་དེ་ཡང་མེད་མཁན་འདྲ་པོ་ཅིག་ཆགས་བསྡད་ཡོད་དུས། མཐའ་མ་ང་ཚོ་མི་རྒན་པ་འདི་ཚོ་སོ་སོ་རིག་གཞུང་གཅེས་འཛིན་བྱེད་དགོས་ཀྱི་འདུག་བྱས་ནས་ཟློས་གར་ཚོགས་པ་དེ་ཀ་ལོན་སྦུག་ལ་བཙུགས་པ་རེད། ད་ང་ཚོ་ཁྱོན་བསྡོམས་མི་40་ཙམ་ཡོད། གཞན་ཡང་ནེ་ལུང་དྲོ་སྐྱིད་ལྷ་མོ་ལགས་ནི་སྤྱི་ལོ་1960་ཐམ་པའི་ལོར་བུ་གསོ་ཁང་ནས་ཐོག་མ་ཟློས་གར་ལ་བུ་18་དང་བུ་མོ་18་བཏང་བའི་ཁོངས་སུ་ཡོད་ཅེས་གསུངས་སོང་ལ། སྐུ་ཉིད་འདིའི་དུས་སུ་ལྷ་མོའི་གཞུང་ནང་འགྲོ་བ་བཟང་མོ་དང་སྣང་ས་འོད་འབུམ་བཅས་པ་འཁྲབ་སྟོན་གནང་མྱོང་འདུག་ལ། ཁོང་གིས་སྐབས་དེའི་གནས་སྟངས་ལ་དྲན་གསོ་གནང་བ་ཞིག་གསན་རོགས་གནང་། ང་ཚོའི་གནས་སྟངས་རང་ཞུས་ཡིན་ན་ད་ལྟ་དེ་ལ་ཀོ་ནེམ་ཟློས་གར་ཀོ་ནེམ་ཀུ་ཊི་ཞིག་ཡོད་རེད་ལགས། དེ་ལ་རྦད་དེ་བུ་དང་བུ་མོ་ཚང་མ་ལ་བུ་བུ་ལོགས་ཀ་བྱས། བུ་མོ་བུ་མོ་ལོགས་ཀ་བྱས་བྱས་ཨེ་འདྲ་རྦད་དེ་ཁང་པ་གཅིག་གི་ནང་ལ་ཞལ་ལག་དང་དེ་ཚོ་ཡི་རྦད་དེ་སོ་སོ་ནང་མི་ནང་བཞིན་བྱས་བྱས་རྦད་དེ་ཐབ་ཚང་གཅིག་གི་ནང་ལ་ཞལ་ལག་མཆོད་ཨེ་འདྲ་བྱས། ད་ཞོགས་ཀས་ཡར་ལངས་མ་ནས་དགོང་དག་བར་དུ་རྦད་དེ་རུག་རུག་འདྲ་བོ་བྱས། སློབ་སྦྱོང་གནང་ཡས་ཡིན་ནའི་རེད། ཡང་ཟློས་གར་གྱི་ཅིག་འཁྲབ་སྦྱོང་གནང་ཡས་ཡིན་ནའི་རེད། ཚང་མ་ལོ་ད་རུག་རུག་འདྲ་བོ་བྱས་ནས་འདྲ་སྐྱེལ་གནང་ཡོད་རེད། དེ་རིང་བགྲོ་གླེང་གི་ཉིན་དང་པོར་ཟློས་གར་ཚོགས་པའི་ལོ་རྒྱུས་སྡེ་ཚན་དང་། ཆོས་ཕྱོགས་དང་འབྲེལ་བའི་རོལ་མོའི་སྡེ་ཚན། དེ་བཞིན་གེ་སར་གྱི་སྡེ་ཚན་བཅས་པའི་སྐོར་ལ་བགྲོ་གླེང་གནང་གི་འདུག་ལ། སང་ཉིན་འཆམ་དང་བླ་མ་མ་ཎིའི་སྡེ་ཚན་སྐོར་ལ་གསུང་བཤད་ཀྱི་ལས་རིམ་གོ་སྒྲིག་གནང་འདུག། ཡང་བོད་མཐོ་སྒང་གི་ཡུལ་ཤུལ་རྫ་སྟོད་དུ་ཆུ་འགོ་ཐུག་པའི་རྫ་ཆུ་འདི་ནི་བོད་ཤར་ཕྱོགས་ཁུལ་དུ་ཡུལ་ལུང་ཁག་བརྒྱུད་ནས་ཆུའི་སྨད་ཕྱོགས་སུ་ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་ཅིག་གི་ནང་ལ་རྒྱུག་བཞིན་པ་རེད། ཉེ་ཆར་ལའོ་སི་ཡུལ་གྱི་གཙང་པོ་འདིའི་ཐོག་ལ་ཆུ་མཛོད་ཞིག་སྒོ་འབྱེད་བྱས་པའི་ཉིན་མོ་འདི་ལ་ཁོར་ཡུག་སྲུང་སྐྱོབ་པ་དང་གྲོང་གསེབ་མི་མང་ཚོས་སྨོན་ལམ་གྱི་ཆོ་ག་ཞིག་བྱས་ཏེ་གཙང་ཆུའི་ཐོག་ལ་ཆུ་མཛོད་འཛུགས་སྐྲུན་བྱེད་རྒྱུའི་ལས་གཞི་འདི་ལ་ངོ་རྒོལ་བྱས་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། འཛམ་གླིང་གི་ལྷོ་སྣེ་དང་བྱང་སྣེ་ཕུད་ན་བོད་མཐོ་སྒང་ནི་འཛམ་གླིང་གི་ཆུའི་འབྱུང་ཁུངས་གཙོ་བོ་དེ་ཆགས་ཡོད། གཤམ་འོག་རྒྱལ་ཁབ་རྒྱ་གར་དང་པ་ཀི་སི་ཐན་སོགས་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཀྱི་འཚོ་གནས་ལ་ཐུག་པའི་ཆུ་ཡི་ཐོན་ཁུངས་ནི་བོད་ནས་ཡོང་གི་ཡོད། གཙང་པོ་གཅིག་ནི་རྫ་ཆུའམ་དབྱིན་སྐད་ཐོག་མེ་ཀོང་གཙང་པོ་ནི། རྫ་སྟོད་ནས་བབས་ཏེ་ཆབ་མདོ་དང་སྨར་ཁམས། བོད་ལྷོ་ཕྱོགས་དེ་ནས་རྒྱ་ནག་དང་འབར་མ། ལའོ་སི། ཐའི་ལེནྜ། ཁམ་བོ་ཌི་ཡ། ཝེ་ཏི་ནམ་བཅས་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་དྲུག་ཏུ་རྒྱུ་བཞིན་ཡོད། འདི་ལོ་མེ་ཀོང་གཙང་པོའི་གསར་འགྱུར་གཙོ་བོ་ནི་རྒྱ་ནག་གཞུང་གིས་ཡུན་ནན་དུ་གཙང་པོའི་ཐོག་བརྒྱབ་པའི་ཅིན་ཧོང་ཆུ་མཛོད་ནང་ཆུ་བཀག་པ་དང་། འདི་ལོ་ཆར་ཆུ་དུས་ལ་མ་བབས་པར་བརྟེན་ཆུའི་ཚད་གཞི་དམའ་བོ་ཆགས་ཡོད་པ་མ་ཟད། གཤམ་འོག་རྒྱལ་ཁབ་ཏུ་ཐན་པ་བསྟན་འདུག། རྫ་ཆུའི་སྟོད་དུ་རྒྱ་ནག་གཞུང་གིས་ཆུ་མཛོད་བཅུ་གྲངས་ཤིག་འཛུགས་སྐྲུན་བྱས་ཚར་བ་དང་འཛུགས་སྐྲུན་བྱེད་བཞིན་པའི་ཆུ་མཛོད་ཀྱི་ལས་གཞི་མང་དག་ཞིག་ཡོད་པ་རེད། གཤམ་འོག་རྒྱལ་ཁབ་ལ་ཨོས་རུ་མེ་ཀོང་གཙང་པོའི་སྟེང་ལ་ཆུ་མཛོད་མིང་ལ་ཤ་ཡ་བུ་རི་བརྒྱབ་ཡོད་པར་ས་གནས་ཀྱི་གྲོང་གསེབ་པ་དང་ཁོར་ཡུག་སྲུང་སྐྱོབ་པས་ངོ་རྒོལ་གྱི་རྣམ་པ་མི་འདྲ་བ་ཞིག་བྱས་ཡོད། གཟའ་མིག་དམར་ཉིན་ལ་ཨོས་དང་ཐའི་ལེན་གྱི་ས་མཚམས་ཀྱི་ལུ་ཝི་ཞིང་ཆེན་དུ་མི་100་སྐོར་ཙམ་འཛོམས་ཏེ་སྲོག་ལྡན་མི་དང་སེམས་ཅན་སོགས་ལ་བྱེད་རྒྱུའི་ཚེ་རིང་དུ་གཏོང་རྒྱུའི་ཚེ་དབང་ལྟ་བུའི་ནང་པའི་ཆོ་ག་བྱེད་སྲོལ་ཡོད་པ་ཞིག་མེ་ཀོང་གཙང་པོར་དམིགས་ཏེ་བསྒྲུབས་ཡོད་པ་རེད། མེ་ཀོང་རང་དབང་ཚོགས་པའི་ལས་འགུལ་བས་དུས་རྒྱུན་ང་ཚོས་ཚེ་རིང་དུ་འགྲོ་བའི་ཆོ་ག་དེ་མིའི་ཆེད་དུ་བྱེད་ཀྱི་ཡོད། འོན་ཀྱང་མེ་ཀོང་གཙང་པོ་སྐམ་པའི་ཉེན་ཁ་འཕྲད་བཞིན་པ་དེ་ནི་མི་གཙོས་པའི་སྲོག་ཆགས་མང་པོར་འབྲེལ་བ་ཡོད་ཙང་། ད་ཆ་ང་ཚོ་གཙང་པོར་དམིགས་ཏེ་ཆོ་ག་དེ་སྒྲུབ་དགོས་པ་ཆགས་སོང་ཅེས་བརྗོད་འདུག། ก็ทราบกันอยู่ว่ากำลังเกิดวิกฤต གཟའ་མིག་དམར་ཉིན་ལ་ཨོས་རུ་རྫ་ཆུའི་སྨད་ཕྱོགས་སམ་མེ་ཀོང་གཙང་པོའི་སྨད་དུ་འཛུགས་སྐྲུན་བྱས་པ་ཤ་ཡ་བུ་རི་ཟེར་བའི་ཆུ་མཛོད་བེད་སྤྱོད་གཏོང་འགོ་བཙུགས་པའི་ཉིན་ཐའི་ལེན་ནས་གྲོང་གསེབ་པས་ངོ་རྒོལ་འདི་ལྟར་བྱས་པ་རེད། ལ་ཨོས་རུ་ཐའི་ལེན་གྱི་བཟོ་ཚོང་ཁང་དང་དངུལ་ཁང་གིས་མ་རྩ་བཙུགས་ཏེ་བརྒྱབ་པའི་ཆུ་མཛོད་ཀྱི་ལས་གཞི་དེ་འགོ་བཙུགས་དུས་ནས་བཟུང་རྙོག་དྲ་ལངས་ཡོད་པས། ཆུ་མཛོད་དེ་བརྒྱབ་པའི་རྐྱེན་གྱིས་གྲོང་གསེབ་པ་མང་པོའི་འཚོ་བའི་རྟེན་གཞི་མེད་པར་གྱུར་ཡོད་པ་བརྗོད་ཡོད། གཤམ་འོག་རྒྱལ་ཁབ་ལ་ཨོས་རུ་ཆུ་ཤུགས་གློག་ཁང་རྒྱག་རྒྱུའི་ལས་འཆར་ཉུང་མཐར་དགུ་ཡོད་པ་ནས་ལོ་ངོ་དགུ་ཡི་རིང་ཨར་ལས་འཛུགས་སྐྲུན་བྱས་པ་ཤ་ཡ་བུ་རིའི་ཆུ་མཛོད་བེད་སྤྱོད་བཏང་པ་ཐེངས་དང་པོ་ཆགས་ཡོད། གཤམ་འོག་རྒྱལ་ཁབ་ལ་ཨོས་དང་ཐའི་ལེན་གྱི་ཁེམ་བོ་ཌི་ཡ། ཝེ་ཊི་ནམ་གྱི་གཙང་པོའི་ཉེ་འདབས་ཀྱི་གྲོང་གསེབ་པས་ཉ་ཟིན་ཏེ་འཚོ་བ་སྐྱེལ་གྱི་ཡོད་པས། དེང་སྐབས་ཉ་པ་ཚོར་ཉ་མང་པོ་བཟུང་རྒྱུ་མེད་པ་ཆགས་ཏེ། ཉ་པ་ཁག་ཅིག་གིས་འཚོ་རྟེན་གཞན་རྙེད་རྒྱུར་བསམ་གཞིག་བྱེད་ཀྱི་ཡོད་འདུག། ཤ་ཡ་བུ་རིའི་ཆུ་མཛོད་ནི་ཁོར་ཡུག་དང་མཐུན་པའི་སྒོ་ནས་འཛུགས་སྐྲུན་བྱས་པ་བརྗོད་ཀྱི་ཡོད་ཀྱང་། ཁོར་ཡུག་སྲུང་སྐྱོབ་ཀྱི་ལས་འགུལ་བས་ཁོར་ཡུག་དང་མཐུན་པའི་འཛུགས་སྐྲུན་དེ་ཚོད་ལྟ་བྱས་མྱོང་མེད་རེད་ཅེས་སྐྱོན་བརྗོད་བྱས་འདུག། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཉེ་ཆར་རེས་གཟའ་སྤེན་པའི་ཉིན་མོ་སི་རི་ཡའི་ནང་ལ་ཨ་མི་རི་ཀའི་དམིགས་བསལ་དཔུང་སྡེ་ཡིས་གློ་བུར་དྲག་རྒོལ་ཞིག་བྱས་པའི་ནང་ལ་ཨི་སི་ལམ་རྒྱལ་ཁམས་འཇིགས་སྐུལ་བའི་སྒྲིག་འཛུགས་ཀྱི་འགོ་ཁྲིད་ཨ་བུ་བ་ཀར་ཨལ་བག་དཱ་དི་བསད་སྐྱོན་བཏང་ཡོད་ཀྱང་། སྤྱི་ཡོངས་ཀྱི་ཆ་ནས་འཇིགས་སྐུལ་བའི་སྒྲིག་འཛུགས་འདིའི་འགོ་ཁྲིད་བསད་པའི་གནས་ཚུལ་འདི་ལ་དགའ་བསུ་ཞུས་ཡོད་ཀྱང་། འགའ་ཞིག་གིས་འཇིགས་སྐུལ་བའི་སྒྲིག་འཛུགས་འདིའི་ཉེན་ཁ་དེ་དག་ད་ལྟ་གནས་མུས་ཡིན་པར་དོགས་ཟོན་བྱེད་ཀྱི་ཡོད་པ་རེད། ཉེ་ཆར་ཕྱི་ཚེས་26་རེས་གཟའ་སྤེན་པའི་མཚན་གྱི་དུས་སུ་སི་རི་ཡའི་ནུབ་བྱང་ཞིང་ཆེན་ཨེ་ཏི་ལིབ་ཏུ་ཨ་མི་རི་ཀའི་དམིགས་བསལ་དཔུང་སྡེ་ཡིས་འཇིགས་སྐུལ་བའི་འགོ་ཁྲིད་ཨ་བུ་བ་ཀར་ཨལ་བག་དཱ་དི་མཐའ་བསྐོར་ནས་ས་འོག་སྦུག་ལམ་ཞིག་ཏུ་བཀག་སྐྱིལ་བྱེད་པའི་སྐབས་དེར། ཁོ་པས་རང་ལུས་སུ་ཐོགས་པའི་གོ་ཁྲབ་དེ་འབར་གས་བཏང་སྟེ། རང་ཉིད་དང་ཕྲུ་གུ་གསུམ་མཉམ་དུ་རང་སྲོག་བཅད་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་མཐོ་རིམ་གཞུང་འབྲེལ་མི་སྣ་ཁག་གིས་སྲིད་འཛིན་ཕོ་བྲང་དུ་དམིགས་བསལ་དཔུང་སྡེ་ཡི་དྲག་རྒོལ་གནས་ཚུལ་བྱུང་རིམ་ཁག་ལ་གཟིགས་ཞིབ་གནང་བའི་རྗེས་སུ་སྲིད་འཛིན་ཊམ་གྱིས་གསུངས་དོན། A brutal killer, one who has caused so མི་མང་པོའི་ཚེ་སྲོག་གཅོད་པ་དང་དཀའ་སྡུག་བཟོ་མཁན་གྱི་མི་ངན་ཆེས་གདུག་རྩུབ་ཅན་འདི་རྩ་མེད་བཏང་བ་ཞིག། ད་ནས་བཟུང་ཁོ་པས་ཉེས་མེད་ཕྲུ་གུ་དང་བུད་མེད་སོགས་སུ་ཞིག་ལ་ཡང་འཚེ་བའི་གནོད་འཚེ་རྩ་བ་ནས་བྱེད་ཐུབ་ཀྱི་མ་རེད། ཕྱི་ལོ་2014་ནང་ལ་ཨ་བུ་བ་ཀར་ཨལ་བག་དཱ་དི་ཡིས་ཨི་རག་གི་གྲོང་ཁྱེར་མོ་སུལ་གྱི་ནང་ལ་ཨི་སི་ལམ་ཆོས་ལུགས་ཀྱི་རྒྱལ་ཁམས་ཟེར་བ་ཞིག་གསར་འཛུགས་བྱས་པའི་གསལ་བསྒྲགས་དེ་བྱས་ཏེ། མིའི་སྐེ་གཅོད་པ་དང་བུད་མེད་ལ་བཙན་གཡེམ་བྱས་པ་སོགས་ཀྱི་ཆེས་གདུག་རྩུབ་ཅན་གྱི་མི་ཆོས་ལས་འདས་པའི་འཇིགས་སྐུལ་གྱི་དབང་སྒྱུར་ལས་འགུལ་ཞིག་སྣེ་ཁྲིད་བྱས་ཡོད་པ་རེད། འོན་ཀྱང་ཕྱི་ལོ་2018་ཀྱི་འགོ་སྟོད་ཙམ་དུ་ཨ་མི་རི་ཀས་འགོ་ཁྲིད་པའི་རྒྱལ་སྤྱིའི་དཔུང་སྡེ་ཡིས་འཇིགས་སྐུལ་བའི་སྒྲིག་འཛུགས་འདིའི་དབང་འཛིན་ས་ཁུལ་ཕལ་ཆེ་བ་ཕྱིར་ལེན་བྱས་ཏེ། ཁོང་ཚོར་ཕམ་ཉེས་ཆེན་པོ་བྱུང་ཡོད་པ་རེད། རེས་གཟའ་ཉི་མའི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ད་རེས་འཇིགས་སྐུལ་བའི་འགོ་ཁྲིད་ཨ་བུ་བ་ཀར་བསད་པའི་དོན་རྐྱེན་འདིའི་ནང་ལ་ཨ་མི་རི་ཀའི་དཔུང་དམག་དང་དེ་བཞིན་དྲག་རྒོལ་ལས་འགུལ་འདིའི་ནང་ལ་མཐུན་འགྱུར་བྱེད་མཁན་ཚོ་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། སྲིད་འཛིན་ཊམ་གྱིས། I want to thank the nations of Russia, དེ་རིང་ངས་ར་ཤི་ཡ་དང་ཐུར་ཁི། སི་རི་ཡ་དང་ཨི་རག་བཅས་རྒྱལ་ཁབ་དེ་དག་ལ་ཐུགས་རྗེ་ཆེ་ཞུ་གི་ཡོད། དེ་བཞིན་སི་རི་ཡའི་ཁུར་དི་ཡུལ་དམག་གི་གནས་ཚུལ་གང་འཚམ་མཁོ་སྤྲོད་བྱས་པ་དེར་ཡང་ཐུགས་རྗེ་ཆེ་ཞུ་གི་ཡོད། སི་རི་ཡའི་ནུབ་བྱང་མངའ་ཁུལ་དུ་སི་རི་ཡའི་དམངས་གཙོའི་དཔུང་སྡེ་སྣེ་ཁྲིད་བྱེད་མཁན་བསྡུས་མིང་དུ་YPG་ཞེས་འབོད་པའི་ཁུར་དི་མི་རིགས་ཀྱི་ཡུལ་དམག་འདི་དག་གིས། སི་རི་ཡའི་ནང་ལ་ཨི་སི་ལམ་རྒྱལ་ཁམས་འཇིགས་སྐུལ་བ་མཐར་སྐྲོད་གཏོང་རྒྱུའི་དམག་འཐབ་འདིའི་ནང་ལ་ཨ་མི་རི་ཀའི་མཐུན་ཕྱོགས་སུ་ལས་འགན་ཆེན་པོ་བསྒྲུབས་ཡོད་ཀྱང་། ཉེ་ཆར་སྲིད་འཛིན་ཊམ་གྱིས་སི་རི་ཡ་ནས་ཨ་མི་རི་ཀའི་དཔུང་དམག་ཕྱིར་འཐེན་བྱས་པའི་རྐྱེན་གྱིས། ཏུར་ཀི་ཡིས་ཁུར་དི་མི་རིགས་ཡུལ་དམག་གི་ཐོག་ལ་དྲག་རྒོལ་གྱི་གནས་ཚུལ་བྱུང་བ་འདིའི་ཐད། ཨ་མི་རི་ཀ་རྒྱལ་ནང་དུ་ཡང་སྲིད་འཛིན་གྱི་སྲིད་བྱུས་འདི་ལ་སྐྱོན་བརྗོད་གནང་ཡོད་པ་རེད། པ་ན་ད་རེས་ཉེ་ཆར་ཨ་མི་རི་ཀའི་དམིགས་བསལ་དཔུང་སྡེ་ཡིས་འཇིགས་སྐུལ་བའི་འགོ་ཁྲིད་ཨ་བུ་བ་ཀར་བསད་པའི་གམ་གནས་ས་ཁུལ་དེ་ནས་རྗེས་ཤུལ་ཅ་དངོས་དང་གནས་ཚུལ་མཁོ་བསྡུ་བྱུང་བ་འདི་དག་བརྒྱུད་ནས་སྲོག་སྐྱོན་བཏང་བའི་མི་དེ་ཨ་བུ་བ་ཀར་ཨལ་བག་དཱ་དི་ཡིན་པ་ངོས་འཛིན་ར་འཕྲོད་ངེས་གཏན་བྱུང་བའི་རྗེས་ལ། ཨ་མི་རི་ཀས་ཨི་སི་ལམ་རྒྱལ་ཁམས་འཇིགས་སྐུལ་བའི་སྒྲིག་འཛུགས་འདི་ལ་ཁ་གཏད་དམག་འཐབ་དེ་ནུས་ཤུགས་ཇེ་ཆེར་དང་རྒྱུན་མཐུད་བྱེད་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། དེའི་བར་ན་ཨ་མི་རི་ཀའི་དམག་སྲིད་ལྷན་ཁང་གི་མི་སྣ་ཁག་གིས་གསུངས་དོན་བྱས་ན། ཨ་བུ་བ་ཀར་ཨལ་བག་དཱ་དི་དང་མཉམ་དུ་དྲག་འཐབ་པ་མི་གཞན་ཁག་ཅིག་ཀྱང་སྲོག་སྐྱོན་དང་འཛིན་བཟུང་བྱས་པ། There were two adults. ས་ཁུལ་དེ་ནས་སྐྱེས་པ་མི་རྒན་པ་གཉིས་འཛིན་བཟུང་བྱས་པ་འདི་དག་ང་ཚོའི་དོ་དམ་འོག་ཡོད། འཇིགས་སྐུལ་པའི་འགོ་ཁྲིད་དེ་བསད་པའི་རྗེས་སུ་ཨ་མི་རི་ཀའི་སྲིད་འཛིན་ཊམ་གྱིས་ད་ཆ་ཨ་མི་རི་ཀས་བྱང་ཤར་སི་རི་ཡའི་ནང་ལ་རྡོ་སྣུམ་གྱི་གཏེར་ཁ་དེ་དག་ཨི་སི་ལམ་རྒྱལ་ཁམས་འཇིགས་སྐུལ་པའི་ལག་ཏུ་མ་ཤོར་བ་བྱས་ཏེ་སྲུང་སྐྱོབ་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། སྲིད་འཛིན་ཊམ་གྱིས། But we're keeping the oil. Remember that. I've always ངས་རྒྱུན་དུ་བརྗོད་བཞིན་པ་ལྟར་རྡོ་སྣུམ་དེ་དག་བདག་ཉར་བྱ་རྒྱུ་ཡིན། ཨ་སྒོར་ས་ཡ་450་ལྷག་ཙམ་གནས་པའི་རྡོ་སྣུམ་དེ་དག་ང་ཚོས་བདག་ཉར་བྱེད་དགོས་ཀྱི་རེད། ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་མཱག་ཨེ་སི་པར་གྱིས། We want to make sure that SDF does have access. ང་ཚོས་སི་རི་ཡའི་ནང་ལ་ཨི་སི་ལམ་རྒྱལ་ཁམས་འཇིགས་སྐུལ་པར་ཁ་གཏད་དམག་འཐབ་དེ་མུ་མཐུད་བྱེད་རྒྱུ་དང་། ཀུར་ཏི་མི་རིགས་ཡུལ་དམག་ཚོས་བཙོན་ཁང་དེ་དག་ལྟ་རྟོག་དང་དམག་མིར་དྲག་ཆས་གོ་མཚོན་མཁོ་སྤྲོད་བྱེད་རྒྱུའི་ཆེད་དུ་རྡོ་སྣུམ་གྱི་མཐུན་རྐྱེན་དེ་དག་གི་དགོས་མཁོ་ཆེན་པོ་ཡོད་རེད་ཅེས་གསུངས་ཡོད་པ་རེད། མཐའ་དོན་དུ་ཁ་སང་ཨ་མི་རི་ཀའི་དཔུང་དམག་གི་རླངས་འཁོར་རུ་སྟར་ཞིག་སི་རི་ཡའི་ནང་ལ་བསྐྱར་དུ་འབྱོར་བའི་སྐབས་དེར་མི་མང་གིས་དགའ་བསུ་ཞུས་ཡོད་པ་དང་། ཡང་རེས་གཟའ་ཉི་མའི་ཉིན་མོ་ཨ་མི་རི་ཀའི་དཔུང་དམག་ཁག་ཅིག་སི་རི་ཡ་ནས་ཕྱིར་ཐོན་བྱས་པའི་རྐྱེན་གྱིས། ཨ་མི་རི་ཀའི་དཔུང་དམག་དེ་དག་སི་རི་ཡའི་ནང་ལ་དུས་ཡུན་ཇི་ཙམ་གནས་སྡོད་བྱེད་དང་། ཡང་ན་ཆ་ཚང་ཕྱིར་འཐེན་བྱེད་རྒྱུར་དུས་ཡུན་ཇི་ཙམ་འགོར་མིན་སོགས་ཀྱི་གནས་སྟངས་དེ་ངེས་གཏན་མེད་པར་ལྷག་ཡོད་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་། བཀྲ་ཤིས་བདེ་ལེགས།